རྣམ་པ་ལྷན་རྒྱས་ཚང་མ་ལ་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རིང་ལོ་གསར་པའི་ལྷག་དཀར་གྱི་ཉིན་ཐོག་མར་རྣམ་པ་ཚོ་ལ་བོད་ཕྱི་ནང་གཉིས་སུ་དགའ་མོས་ཆེ་བའི་གཞས་པ་བློ་བཟང་བདེ་ལེགས་ལགས་དང་ལྷན་དུ། དུས་རྒྱུན་ལྷག་དཀར་གྱི་ཉིན་མོ་བོད་གཞས་ཉན་དགོས་ཡ་དེ་གལ་འགངས་ཆེན་པོ་ཇི་ཙམ་ཡིན་མིན་ཐད་ལ་ང་ཚོ་གླེང་མོལ་ཞུ་གི་ཡིན། ཐོག་མར་གླེང་མོལ་མ་ཞུ་གོང་དེ་ལ་བློ་བཟང་བདེ་ལེགས་ལགས་ཀྱིས་ཉེ་ཆར་བཏོན་གནང་པའི་གཞས་གསར་ཤོས་མི་ཡུལ་ལུང་པ་ཞེས་པ་ཞིག་རྣམ་པ་ཚོར་སྤྱན་འབུལ་ཞུ་གི་ཡིན། དྲན་གདུང་གི་མཆི་མ་མིག་ནང་ལ་ཡོད། མཇལ་འདོད་ཀྱི་སྡུག་བསྔལ་སེམས་གཏིང་ལ་ཡོད། པད་མ་དག་གིས་སྐྱིད་པའི་ཕ་ཁྱིམ་ན། འགྲོ་ནི་ལོ་རྒྱུས་ཆུ་ནང་སང་། ཨོ་ལ་ལ། ཨོ་ལ་ལ་ང་ཡི་ཕ་མ་ལོ། ཨོ་ལ་ལ། ཨོ་ལ་ལ་ང་ཡི་སྤུན་ཟླ་ལོ། ད་ཡི་རྒྱ་མཚོའི་ཕ་རོལ་ནས། གླུ་ཡི་ལས་ཀྱི་ཡ་ལང་བུ། ད་ཡི་རྒྱ་མཚོའི་ཕ་རོལ་ནས། གླུ་ཡི་ལས་ཀྱི་ཡ་ལང་བུ། བློ་བཟང་བདེ་ལེགས་ལགས། དེ་རིང་ང་ཚོ་བོད་ཀྱི་བརྙན་འཕྲིན་ཁང་གི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་ཡེ་ཤེས་ཟླ་བ་ལགས། ལོ་གསར་པའི་ནང་ལ་བཀྲ་ཤིས་བདེ་ལེགས། ལགས་སོ། ལོ་གསར་པའི་ནང་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་གཞས་པ་བློ་བཟང་བདེ་ལེགས་ལགས། ད་ངའི་དྲི་བ་ཐོག་མ་དེ་འདི་ཆགས་ཀྱི་འདུག་ད་ཁྱེད་རང་ད་བོད་གཞས་ལ་ད་དོ་སྣང་རེད། ད་ནང་བཞིན་གྱི་དབྱིངས་སླེབས་ཡ་དེ་ཐོག་མ་ག་དུས་ནས་འགོ་བརྩམས་གནང་པ་དང་། ད་ནང་བཞིན་གྱི་ད་ཡང་བོད་གཞས་ལེན་ཡ་དེ་ག་དུས་འགོ་བརྩམས་གནང་པས། དེའི་ཐད་ལ་ཞིག་གསུངས་དང་། ཨོ་ལགས་སོ། ད་འདི་ངས་བོད་གཞས་བཏང་ཡ་ཕལ་ཆེར་ལོ་7 དང་8 དུ་བ་ནས་འགོ་བཙུགས་པས། ཨ་ནི་དེ་ཡང་ད་ག་རེ་ཟེར་ན། ང་རང་གི་གཙོ་བོ་ཕ་མ་གཉིས་ཨ་ནི་རྦད་དེ་ང་རང་ཚོ་བོད་གཞས་ལ་ཡ་དགའ་མོས་ཆེན་པོ་ཞེ་པོ་ཞིག་རེད། ཨ་ནི་དེ་མ་ཟད་པའི་ད་ང་རང་ཨ་ནི་གྲོང་གསེབ་ཆུང་ཆུང་ཞིག་ན་སྐྱེས། ཨ་ནི་ཞིང་པའི་སྤུ་གུ་ཅིག་ཡིན་ཙང་། ད་དེ་གཙོ་བོ་ག་རེ་འདུག་ལབ་ན། ང་དེ་དུས་སྐབས་སུ་ལ་ཡ་ཆུང་དུས་སྐབས་སུ་ལ་མིག་གིས་མཐོང་ཡ་ལ་ཡ། ཨ་ནི་ཞིང་པ་ཞིག་ཡིན་དུས་ཞིང་ཁ་ནང་ལ་ཡ་ཨ་ནི་ལས་ཀ་བྱེད་དུས་རེད། ཞིང་ལས་བྱེད་དུས་རེད། སྟོན་ཐོག་ལས་དུས་རེད། བཙས་མ་བརྔ་དུས་རེད། ཨོ་དེ་མ་ཟད་པའི་ཁང་པ་བཟོ་དུས་རེད། ད་དེ་ཚོ་ལ་ཡ་ཨ་ནི་དུད་ཚང་གཅིག་གིས་ཨ་ནི་ཁང་པ་བཟོ་དུས། ཨ་ནི་ཁང་པ་བཟོ་བས་ན་ཨ་ནི་གྲོང་པ་ཁྱིམ་མཚེས་ཚང་མ་ལས་ཀྱི་རོགས་ཧ་རུ་བ་རུ་བྱེད་ཀྱི་རེད་བ། སྐབས་དེ་དུས་སྐབས་སུ་གཞས་སྙན་པོ་ཞེ་པོ་དེ་འདྲ་ཡོད་རེད། གཞས་ཨ་ནི་ཅིག་ཁོ་རང་གི་ཁང་པ་བཟོ་ཡ་གི་གཞས་ཡོད་རེད། ཨ་ནི་ཞིང་ཁ་ལས་དུས་གཞས་ཡོད་རེད། དེ་དུས་སྐབས་སུ་ལ་ངའི་ཨ་མ་ད་གཞས་པ་ཡིན་པའི་ཁུལ་རེད། ཨ་ནི་དེ་དུས་སྐབས་སུ་ཨ་འདྲས་འདྲ་བོ་བྱས་ནས་ད་དེ་འདྲས་ཅིག་གི་འཚར་ལོངས་བྱས། ཨ་ནི་གཙོ་བོ་ཅིག་དེ་ཅིག་བྱས། ཨ་ནི་གཉིས་པ་དེ་ག་རེ་དྲན་ཟེར་ན། ངེད་ཀྱི་པཱ་ལགས་ཀྱིས་ཨ་ནི་དེ་དུས་སྐབས་སུ་གཞས་པ་ཡག་གདོང་དང་། ཨ་ནི་ཨ་མའི་བུ་ཆུང་བྱམས་པ་ཚེ་རིང་རེད། ཨ་ནི་བདུད་བྷེ་ལགས་རེད། ཁོང་ཚོས་ཀྱིས་ཨ་ནི་བས་ག་རེ་ཟེར་བ་རེད། ད་ང་ཚོས་ཨ་ནི་དེ་དུས་སྐབས་སུ་ཀེ་སེ་ཊི་ཟེར་གྱི་རེད་བ། གཞས་དེ་དུས་སི་ཌི་ཡོད་མ་རེད། བྱས་ཙང་ཀེ་སེ་ཊི་དེ་དུས་སྐབས་སུ་བཏང་གནང་གི་རེད། ཨ་ནི་དེ་འདྲས་ཞིག་བྱས། ཨ་ནི་ངས་ང་ཆུང་ཆུང་སྐབས་སུ་ལ་ཡང་བསྐྱར་དྲན་ཡ་ཞིག་ལ་ཡ། སྤོ་བོ་གིས། ངའི་སྤོ་ལགས་ཀྱིས་ཆུང་དུས་སྐབས་སུ་གླིང་གེ་སར་གྱི་སྒྲུང་ཞེ་པོ་བཤད་ཀྱི་རེད་ང་ལ་ཡ། གླིང་གེ་སར་གྱི་སྒྲུང་ནང་ལོགས་ལ་ཡ་ད་ཧོར་གླིང་དབྱེན་འབྱེད་བཤད་ཡོད་དུས་སྐབས་སུ་ལ། ཨ་ནི་གླིང་གི་དཔའ་ཐུལ་གཅིག་གིས་དཔའ་ཐུལ་གཞན་ཞིག་ལ་ཡ་ཨ་ནི་སྐད་ཆ་བཤད་དུས་སྐབས་སུ་ལ་ག་རེ་ཟེར་བ་རེད། ད་ང་ཚང་མ་དེ་རེད་བ། གློ་ཨ་ལ་ཐ་ལ་རེད། ཐ་ལ་ལེ་མི་ལེ་ལོས་རེད་ཟེར་དུས་སྐབས། ཨ་འདྲས་བཤད་ཡོད་དུས་སྐབས་སུ་དེ་འདྲས་ཀྱི་ལམ་ཐོག་བཤད་དུས། ག་རེ་ཟེར་བ། གདངས་ཀྱི་ཐོག་འགྲོ་གི་རེད་བ། སྙན་པོ་ཞེ་པོ་ཡོད་རེད། ཨོ་དེ་འདྲས་ཅིག་ང་དེ་འདྲས་ཅིག་གི་ད་ག་རེ་ཟེར་བ་རེད། ཁོར་ཡུག་ནས་ད་འཚར་ལོངས་བྱུང་ལབ་ར། ད་ང་ཚོའི་བཤད་སྲོལ་ལ་ཡ་ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། གང་ཞིག་གསེར་གྱི་རི་ལ་མངོན་གྱུར་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཟེར་བ་ནང་བཞིན། ད་དེ་འདྲས་ཅིག་ཁོར་ཡུག་ནས་འཚར་ལོངས་བྱུང་ཙང་ཨ་ནི་གཞས་ལ་དགའ་པོ་ར་ཆགས་སོང་། ལགས་སོ། ལགས་སོ། བློ་བཟང་བདེ་ལེགས་ལགས། ད་གལ་ཏེ་ད་མི་རིགས་ཤིག་ལ་ཆ་མཚོན་པ་ཡིན་ན་རེད་བ། ད་ནི་གཞས་ཞབས་བྲོ་རེད། ད་ནང་བཞིན་གྱི་ད་གླུ་གཞས་རིགས་དེ་ཚོས་ཀྱི་མི་རིགས་དེའི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཨ་ནི་ད་ལེགས་སྐྱེས་ཇི་ཙམ་ཞིག་ཕུལ་ཐུབ་ཀྱི་ཡོད་མེད་དེའི་ཐད་ལ་ཅིག་གསུངས་དང་། ལགས་སོ་ལགས་སོ། རེད་རེད། ད་མི་རིགས་ག་འདྲས་བྱེད་པ་ཡིན་ན་གཙོ་བོ་ད་སོ་སོ་གི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡ་ད་གཙོ་བོ་ཐུག་ས་འདྲ་བོ་དེ་ངེད་ཀྱི་གཉིས་མ་གཏོགས་མི་འདུག་དྲན་གྱི་འདུག་རོ། ད་གཙོ་བོ་ཐུག་ས་དེ་ག་རེ་ཟེར་ན། ད་མི་རིགས་ག་འདྲས་བྱེད་པ་ཡིན་ན་སོ་སོའི་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡ་ཨ་ནི་སྐད་དེ་རེད་འདུག་ག་ད་སྐད་དེ་ང་ཚོས་རྒྱུན་འཁྱོངས་བྱེད་ཡ་དང་སྐད་དེ་སྲ་བརྟན་གནས་ཡ་ལ་ཡ་ད་གཙོ་བོ་ག་རེ་དགོས་ཟེར་ན་ཡི་གེ། ཡི་གེ་དེ་རེད་འདུག་ག་ད་མདོར་བསྡུས་ནས་ཞུ་བ་ཡིན་ན་སྐད་དང་ཡི་གེ་གཉིས་ད་མེད་དུ་མི་རུང་བ་འདྲ་བོ་ཞིག་རེད་དེ་ཤག་ག་རེ་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡ། ད་ང་རང་ཚོ་བོད་ཀྱི་མི་རིགས་འདི་གི་ནི་དྲང་པོ་ཤོད་པ་ཡིན་ན་ད་ག་རེ་ཟེར་བ་རེད། ང་རང་ཚོ་ལས་དབང་འདི་བོད་མི་རིགས་ཀྱི་ལས་དབང་འདི་གཅིག་སྐོར་ལ་ཞུ་བ་ཡིན་ན། ད་ལྟ་ང་རང་ཚོ་བོད་མི་རིགས་འདི་དངོས་གནས་དྲང་པོ་ཤོད་པ་ཡིན་ན་ད། ཤི་དང་གསོན། གསོན་པོ་གནས་དང་མ་གནས་ཟེར་ད་ཆགས་དང་འཇིག་ཟེར་ཞོར་ར་དེ་འདྲའི་སྐད་ཆ་ཆགས་བསྡད་ཤག་བྱས་ཙང་ད་དེ་ནི་ང་ཚོས་ཀྱི་སྲུང་སྐྱོབ་བྱེད་ཡ་ཡིན་པ་ཡིན་ན། ད་ང་ཚོ་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་ད་ལྟ་ག་རེ་ཟེར་རེད། ད་རིག་གཞུང་ལ་ཡ་བདག་པོ་རྒྱག་ཡ་གལ་ཆེན་པོ་རེད་བ། ད་རིག་གཞུང་བཤད་ཡོང་དུས་སྐབས་སུ་ལ་ཨ་ནི་རིག་གཞུང་དེ་དཔེར་ན་བུ་འདྲ་བོ་བྱས་ན་ཨ་ནི་སྐད་དང་ཡི་གེ་དེ་ཕ་མ་ལྟ་བུ་ཞིག་ཆགས་བསྡད་ཀྱི་རེད་བ། བྱས་ཙང་ཨ་ནི་ད་རིག་གཞུང་གི་རྩ་བ་དེ་བྱས་ཙང་སྐད་ཡིན་དུས་སྐབས་སུ་ལ་ད་གཙོ་བོ་རིག་གཞུང་ལ་དེ་བྱེད་དགོས་འདུག་ད་རིག་གཞུང་ནང་ལ་ཡོང་དུས་ནི་གཞས་དང་ཞབས་བྲོ་ཟློས་གར་དེ་ཚོ་སླེབས་ཡོང་གི་རེད། བྱས་ཙང་ད་རིག་གཞུང་ལ་དབྱེ་བ་ཡིན་ན་ང་རང་གི་ངོས་ནས་རིག་གཞུང་ལ་དབྱེ་བ་ཡིན་ན། ཨ་ནི་ཕྱི་ནང་གི་རིག་གཞུང་གཉིས་ཟེར་ནས་དབྱེ་གི་ཡོད་ནོ་བརྗོད། ནང་གི་རིག་གཞུང་ཟེར་ཡ་དེ་ང་རང་ཚོ་གི་ད་གཞས་ཚིག་ནང་ལ་ཡོད་པ་གཞས་དེ་འདྲའི་ནང་ལ། ང་ཚོ་དཀའ་བའི་ལས་ལ་བརྩོན་ཞིང་དཀར་ཕྱོགས་ཆོས་ལ་སྨིན་པ། བློ་རིག་གཤིས་ལས་དྭངས་པ་གཤིས་རྒྱུད་དར་ལས་འཇམ་པར་ཟེར། ང་ཚོ་བོད་མི་རིགས་ཀྱི་ཅིག་ཁྱད་ཆོས་བཤད་ཡ་ཡོད་རོ། ནང་ལོགས་སེམས་པ་བཟང་པོ་ཡོད་རེད་དེ་ནང་གི་རིག་གཞུང་བྱས། ད་གཙོ་བོ་དེ་རེད་ཤག་ག་རེ་ཟེར་ང་ཚོས་སློབ་གྲྭ་ཁག་ཏུ་སྦྱང་གི་ཡོད་པ་དེ་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་ཟེར་ནས། ད་དེ་ཁོ་རང་དེ་གཞི་བཞག་པའི་ཐོག་ཡིན་ན་དེ་ནང་གི་རིག་གཞུང་བྱས། ཕྱི་ཡི་རིག་གཞུང་དེ་ཨ་ནི་ཆ་ལུགས་རེད། སོ་སོའི་གཟུགས་པོའི་གི་ཆ་ལུགས་རེད། ད་ཅིག་དུག་ལོག་རེད། ཆས་རེད། དེ་ཐོག་ནས་ཕྱི་གི་རིག་གཞུང་མཚོན་གྱི་རེད་བ། མཚོན་རྟགས་རེད་བ། ད་ཕྱི་གི་རིག་གཞུང་དེ་ཨ་ནི་གཞས་དང་ཞབས་བྲོ་དེ་ཚོ་གི་སོ་སོ་མི་རིགས་ཀྱི་ཨ་ནི་མཚོན་རྟགས་ངོ་བོ་མཚོན་གྱི་ཡོད་དུས་ག་ད་དེ་གཞས་དང་ཞབས་བྲོ་དེ་གི་ཧ་སང་གི་རྦད་དེ་ཁོ་རང་དེ་བྱེད་པ་ང་ཚོ་མི་རིགས་ཀྱི་དེ་བྱེད་ཡ་ཆེད་དུ། ད་དཔེ་ཆ་བཞག་པ་ན་ང་ཚོ་བོད་པའི་གཞས་པ་ཅིག་ཆ་བཞག་ན་གཞས་དེ་བོད་གཞས་རེད། ཚིག་དེ་བོད་ཡིག་རེད། ཨ་ནི་གཞས་བཏང་ས་དེ་བོད་པ་བྱས། ཨ་ནི་ཆས་དེ་ནང་ལོགས་ཆ་ལུགས་དེ་ཚོ་ཨ་ནི་བོད་ཆས་གྱོན་དགོས་རེད། ད་དེ་འདྲས་ལ་བརྟེན་ནས་ག་རེ་ཟེར་བ་རེད། ང་ཚོས་ད་མི་རིགས་ཀྱི་རྩ་དོན་སྲུང་སྐྱོབ་བྱེད་ཀྱི་རེད། ད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་རེད། ད་མང་པོ་ཞིག་སྲུང་སྐྱོབ་བྱེད་བསྡད་པ་རེད། ད་བྱས་ཙང་ངས་རྡོག་རྡོག་ཞུས་པ་ན་ད་ང་ཚོ་བོད་གཞས་འདི་གི་དངོས་གནས་དྲང་གནས་ཀྱི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་ཡ་དངོས་གནས་དྲང་གནས་ཀྱི་ང་རང་ངོས་ནས་ཤོད་ན་ལག་པ་གཡས་པ་ལྟ་བུ་ཞིག་རེད་བསྡད་ཤག་དྲན་གྱི་འདུག་ལགས་སོ། བློ་བཟང་བདེ་ལེགས་ལགས། ལགས་སོ། བློ་བཟང་བདེ་ལེགས་ལགས། ད་དུས་རྒྱུན་ཡོད་ར། ད་ང་ཚོ་བོད་རིགས་གཞོན་སྐྱེས་ཚོ་གི་ད་བཤད་སྲོལ་དེ་འདྲ་ཞིག་འདུག་གལ་ཏེ་དབྱིན་ཇི་གཞས་ཉན་པ་ཡིན་ན་ཡང་དབྱིན་སྐད་ཡོད་ར། དབྱིན་ཇི་རྒྱབ་སྟངས་རེད། ཡང་དབྱིན་སྐད་རང་ཡར་རྒྱས་ཞུ་གི་འདུག་ཟེར་བ་དེ་འདྲ་གི་བཤད་སྲོལ་ཅིག་ཡོད་པ་ད་ཡོད་པ་དེ་ཡོངས་གྲགས་རུ་ཆགས་བསྡད་ཀྱི་འདུག་བ། ད་ཡིན་པ་ཡིན་ན་ངའི་དྲི་བ་འདི་དེ་ཆགས་ཀྱི་འདུག་གལ་ཏེ་རེད་བ། ད་ཡང་བོད་གཞས་ཉན་པ་ཡིན་ན་རེད་བ། ཡང་བོད་སྐད་དང་ཡང་བོད་ཡིག་ཡར་རྒྱས་འགྲོ་ཡ་ལ་ཡང་ཕན་ནུས་ག་ཚོད་ཡོང་གི་ཡོད་མེད་འདི་ཐད་ཅིག་གསུངས་དང་། ཨོ་ད་དེ་དངོས་གནས་རེད། ད་སྤྱིར་བཏང་ནས་ཤེས་བྱ་རིག་གནས་ག་འདྲས་ཞིག་བ་ཡིན་ན་ཡང་ཁོ་རང་ལ་ཡང་ནུས་པ་མ་འདྲ་ཞིག་ཁྱད་ཆོས་མ་འདྲ་ཞིག་གྲུབ་འབྲས་མ་འདྲ་ཞིག་ཡོད་རེད་བ། བྱས་ཙང་དེ་ཡོད་པ་ནང་བཞིན་གྱི་ད་ལྟ་ཁྱེད་རང་གསུངས་སོང་། ད་ལྟ་དབྱིན་ཇི་གཞས་ཉན་པ་ལ་བརྟེན་ནས་དབྱིན་ཇི་ཡར་རྒྱས་འགྲོ་སོང་ལབ་མཁན་དེ་དངོས་གནས་དྲང་གནས་ང་ལ་ཡང་བྱུང་སོང་། ང་ལ་རོགས་པ་དེ་འདྲ་ཡོད་པས། དངོས་གནས་དབྱིན་ཇི་གཞས་ཉན་པ་ལ་བརྟེན་ནས་ཁོ་དབྱིན་ཇི་དཔེ་དེ་རྒྱག་ཡ་དང་བྲིས་ཡ་དེ་ཚོ་དཔེ་གཅིག་ཕྱུག་པོ་ཞེ་པོ་ཆགས་བསྡད་མཁན་འདྲ་བོ་ཞིག་དེ་ང་རང་གི་མིག་མཐོང་ལག་ཟིན་འདྲ་བོ་བྱུང་། ད་བྱས་ཙང་དེ་ནང་བཞིན་ང་རང་ཚོ་བོད་པའི་གཞས་ཉན་པ་ལ་བརྟེན་ནས་བོད་ཡིག་དང་བོད་སྐད་དེ་ཡར་རྒྱས་འགྲོ་བ་ད་ཡིན་པ་རེད་བ། ད་ང་ཚོས་དེ་ད་སྨྲས་མི་དགོས་པ་རེད་བ། ད་དཔེ་ཆ་བཞག་ན། དཔེ་ཆ་བཞག་པ་ན་ད་ང་རང་ཚོ་བོད་པ་དང་ཨ་ཅག་ཅང་། ད་གང་ལྟར། ངས་ཁྱེད་རང་ཚོ་ཅིག་ཞུས་ན་ད་ལྟ་ཞིང་གཤེགས་དམ་པ་ང་རང་ཚོ་མཁས་དབང་ཆོས་རྒྱལ་ནམ་མཁའི་ནོར་བུ་ལགས་ཡོད་བ། ཨ་ནི་ཆོས་རྒྱལ་ནམ་མཁའི་ནོར་བུ་རིན་པོ་ཆེ་གིས་ཨ་ནི་ད་ལྟ་འདི་ཆོས་ཚོགས་ད་དེ་ལ་ཡང་འཛམ་གླིང་ལ་ཡང་ཆོས་ཚོགས་ཕལ་ཆེར་ད་30་ལྷག་ཙམ་ནང་ལ་ཡང་ད་ལྟ་འདི་ག་རེ་ཟེར་དགོས་རེད། ཨ་ནི་གཞས་དང་ཞབས་བྲོ་གི་དེ་འདྲ་ལས་འགུལ་ཞིག་འཁྲབ་ཀྱི་འདུག་བ། ཁ་ཡི་རྟ་ཟེར་ནས་ཁ་བརྡ་གུ་རུབ་ཟེར་ནས་ཁོ་ཚོ་གི་ཁ་བརྡ་ཚོགས་པ་ཟེར་ནས་གཞས་དང་ཞབས་བྲོ་འཁྲབ་པ་རེད། ཚང་མ་འཁྲབ་མཁན་གང་ཚང་དབྱིན་ཇི་རེད། ཁོ་ཚོ་གི་གཞས་དང་ཞབས་བྲོ་བསླབ་པ་རེད། ཨ་ནི་སྔས་མ་ང་ལ་ཕ་གི་ལ་ཡ་རིན་པོ་ཆེ་སྐུ་མ་གཤེགས་སྔོན་ལ་ཡ་ང་མཇལ་ཡ་གོ་སྐབས་བྱུང་སོང་། ཨ་ནི་ཕ་གི་ལ་ཡ་ཁོ་ཚོ་ག་རེ་ཟེར་རེད། སྐད་ཞིག་བཏང་ནས་ང་ཕ་གི་འགྲོ་ཡ་བྱུང་སོང་། སྐབས་དེ་དུས་སྐབས་སུ་ལ་ཡ། དངོས་གནས་དྲང་གནས་ཀྱི་རིན་པོ་ཆེ་གསུང་གི་འདུག་དབྱིན་ཇི་ཚོ་ལ་ཡ་དང་པོ་ནས་ཆོས་ཨ་ནི་བཤད་པ་ཡིན་ན་ཁོ་ཚོ་གི་ཨ་ནི་ག་རེ་ཟེར་རེད། མགོ་ཚོས་ཁག་པོ་རེད་ཤག་དེ་མགོ་ཚོས་ཡ་ལ་ཡ་ཐབས་དང་ཤེས་རབ་རབ་སྦྱོར་གཙོ་བོ་ཐབས་ཤེས་དེ་ག་རེ་འདུག་ཟེར་ན། བོད་པའི་གཞས་དང་ཞབས་བྲོ་དེ་གཅིག་དངོས་གནས་དྲང་གནས་ཀྱི་གཞས་དེ་ཚོ་བསླབ་བཞག་ན་དེ་ཁོ་ཚོའི་དགའ་མོས་ཀྱི་ཐོག་ནས་ཨ་ནི་གཞས་ཞབས་བྲོ་འཁྲབ། ཨ་ནི་དེ་བྱས་ནས་ཁོ་ཚོ་རྦད་དེ་ཡར་རྒྱས་ཞེ་པོ་འགྲོ་སོང་། བྱས་ཙང་ང་རང་བོད་འགྲོ་དུས་དབྱིན་ཇི་དེ་ཚོ་གདོང་པ་དང་ད་དེ་ཚོ་དབྱིན་ཇི་རེད་མ་གཏོགས་རྦད་དེ་དངོས་གནས་དྲང་གནས་ཀྱི་དུས་དུག་ལོག་གོན་ཡ་རེད། ང་ཚོའི་གི་ཅིག་ཆས་རེད། ཨ་ནི་བོད་སྐད་རྒྱག་ཡ་དང་གཙང་ང་ལ་དངོས་གནས་དྲང་གནས་ཅིག་ལྷ་ས་སྐད་དཔེ་གཙང་མ་དེ་འདྲ་རྒྱག་གི་འདུག་ཁ་ཤས་ཀྱིས། བྱས་ཙང་ཁོ་ཚོ་གིས་གསུང་གི་འདུག་ད་བོད་གཞས་ཉན་པ་ལ་བརྟེན་ནས་ཁོ་ཚོ་བོད་ཡིག་དེ་ག་རེ་ཟེར་བོད་ཡིག་བྲིས་ཡ་དང་བོད་སྐད་དེ་ཚོ་དཔེ་ཡར་རྒྱས་འགྲོ་སོང་། ཨ་ནི་ཆོས་སྦྱང་ག་སྦྱང་དུས་སྐབས་སུ་སྦྱང་བདེ་པོ་ཞེ་པོ་རེད་ཤག་ད་སྐད་ཡིག་ཤེས་ཚར་ལ་སྦྱང་བདེ་པོ་རེད་ཤག་ས། བྱས་ཙང་དེ་དེ་འདྲ་ཞིག་དངོས་གནས་ཕན་ཐོགས་ཏན་ཏན་འདུག་ད་དེ་100%་རེད་ཤག་ཐུགས་རྗེ་གནང་། ལགས་སོ། བློ་བཟང་བདེ་ལེགས་ལགས། ད་དུས་རྒྱུན་དཔེར་ན་ཅིག་ག་ལོར་ཡང་ཕྱི་རྒྱལ་ལ་ཡོད་པའི་བོད་མི་མང་པོ་ཅིག་གིས་ལྷག་དཀར་གྱི་ཉིན་མོ་ལ་ཡང་སྒོར་གཞས་འཁྲབ་ཡ་གི་དཔེར་ན་ཅིག་ག་ལོར་ལས་འགུལ་དེ་འདྲ་བརྩམས་གནང་གི་འདུག་བ། ད་ཁྱེད་རང་གི་བསམ་པ་ལ་ཡོད་ར། ད་ལྷག་དཀར་གྱི་ཉིན་མོ་ལ་ཡང་སྒོར་གཞས་ལྟ་བུའི་གི་དཔེར་ན་ལས་འགུལ་རེད། ད་ནང་བཞིན་གྱི་དེ་མིན་ཡང་ཅིག་ག་ལོར་གཞས་ཞབས་བྲོ་གི་ལས་འགུལ་སྤེལ་ཡ་དེ་ཡང་ང་རང་ཚོ་བོད་མི་རིགས་ཀྱི་རིག་གཞུང་ཡང་སྲུང་སྐྱོབ་བྱེད་ཡ་ལ་སྲུང་སྐྱོབ་རེད། ད་ནང་བཞིན་གྱི་ཉར་ཚགས་བྱེད་ཡ་ལ་ཕན་ནུས་ག་ཚོད་ཙམ་ཡོང་གི་རེད་བསམ་གྱི་འདུག་དེ་དངོས་གནས་དྲང་གནས་ཀྱི་ད་ལྟ་ལྷག་དཀར་གྱི་ཉིན་མོ་འདི་ལ་གཞས་འཁྲབ་ཡ་དེ་དང་ཧ་སང་ཡ་གི་དེ་རེད་ཤག་ལས་འགུལ་ཡག་པོ་ཅིག་རེད་ཤག་དེ་དངོས་གནས་དགེ་བ་སྒོམ་དགོས་ཡ་ལས་འགུལ་ཅིག་རེད་ཤག་དེ་ག་རེ་བྱེད་ཟེར་ན། གཅིག་ནི་ང་རང་ཚོའི་ཨ་ནི་ལྷག་དཀར་དེ་སྐུ་ཡི་བླ་གཟའ་རེད་རོ། ཨ་ནི་བྱས་ཙང་ད་ང་རང་ཚོའི་གལ་ཆེན་པོ་ཆགས་བསྡད་པ་རེད། གཉིས་ནི་ག་རེ་བྱེད་དགོས་ལབ་ན། དེ་འཁྲབ་པ་ལ་བརྟེན་ནས་ང་ཚོ་གི་བོད་པའི་གི་རིག་གཞུང་ཞིག་ཡོད་ར། དེ་དཔེ་ཁྱབ་སྤེལ་ཞིག་འགྲོ་གི་འདུག་དཔེ་ཁྱབ་སྤེལ་མང་པོ་འགྲོ་གི་འདུག་ཨ་ནི་གཞོན་སྐྱེས་མང་པོ་ཞིག་ལ་སེམས་ཤུགས་འཕར་གི་འདུག་ཡ། ཕྲུ་གུ་གཞོན་སྐྱེས་མང་པོ་ཞིག་ལ་ཡ། དཔེར་ན་ཆ་བཞག་ན་ཨ་ད་འདི་ཁེ་ན་ཌ་ལ་ཡ། ད་ང་ཁེ་ན་ཌ་ལ་ཚར་ཁ་ཤས་ཤིག་འགྲོ་ཡ་གོ་སྐབས་བྱུང་སོང་། སྐབས་དེ་དུས་སྐབས་སུ་ལ་ཁེ་ན་ཌ་གི་ཁོང་ཚོ་གི་ད་མི་མང་ཕལ་ཆེ་བ་ཕ་གིར་ཊོ་རོན་ཊོ་ལ་ཡ། ཨ་ནི་ཁོ་རང་ཚོ་ཕ་གིར་ག་རེ་ཟ། ཨ་ནི་ང་ཚོ་སྲིན་བོལ་ཐང་ཡོད་རེད་བ། བྷ་སི་ཀེཊ་ཀོར་ཊི་ཟེར་གི་ར། དེའི་སྒང་ལ་འཛོམས་བྱས་ནས་གཟའ་ལྷག་པ་ཆ་ཆེན་འདྲ་བོ་ཞིག་དཔེ་ཁོ་ར་ཨ་ནི་ཁོ་ཚོ་གི་འཁྲབ་གི་འདུག་ཨ་ནི་མི་རབས་རྒན་པ་མང་པོ་ཞེ་པོ་ཞིག་ཕ་གི་ལ་ཡ་བཞུགས་གི་འདུག་བ། ཁེ་ན་ཌ་ལ་ཡ། ཨ་ནི་ཁོ་ཚོ་ཕ་གི་ལ་ཕེབས་བྱས་ནས་ཁོ་ཚོ་གི་ཨ་ནི་སྙིང་རྗེ་ད་གང་ཡིན་ཟེར་ན་ཕྱི་ལོགས་ལ་ཁོར་ཡུག་དེ་ར་ཨིན་ཇི་ཁོར་ཡུག་རེད་བ། ནང་ལ་ཡ་རྟག་པར་ཞིག་ནང་ལ་ཡ་འཛུལ་བྱས་བསྡད་པ་ཡིན་ན་ཅིག་སྙིང་རྗེ་ང་ཚོ་ཡ་ཉོ་གི་འདུག་མི་རབས་རྒན་པ་ཉོ་ཡ་ཡིན་པ་རེད་བ། བྱས་ཙང་ཨ་ནི་ཁོ་ཚོ་ཡང་ཕྱི་ལོགས་ལ་ཡ་ལྟད་མོ་ར་བྱོས་བྱས། ཨ་ནི་ག་རེ་ཟེར་རེད། དཔེ་དངོས་གནས་དྲང་གནས་གཞས་འཁྲབ་དེ་འདྲ་བྱས། ཨ་ནི་མི་ངའི་གོ་ཡ་ལ་ཡ་ཨ་ནི་མི་རྒན་པ་དེ་འདྲ་སྐྱེས་སྐར་ཡོད་མཁན་གྱི་བུ་ཁོ་རང་ཚོ་ནང་གི་བུ་མོ་དེ་འདྲ་ཡོད་རེད་བ། སྔས་མ་ཨིན་ཇི་གཞས་ལ་དཔེ་དགའ་བོ་བྱས། ཨིན་ཇི་འཁྲབ་པའི་གཞས་དགའ་བོ་བྱས། ཡིན་ནའི་ཁོ་ཚོ་ཕ་གི་ལ་སྤོ་རྨོ་ཕ་གི་ལ་ཡ་ཨ་ནི་གཟའ་ལྷག་པ་ལ་འགྲོ་གི་ཡིན། གང་ཡིན་ཟེར་ན་ཕ་གི་ལ་ལྷག་དཀར་ལ་ཡ་ང་ཚོ་གཞས་ཡོད་རེད་ལབ་དུས་སྐབས་སུ་ཨ་ནི་སྒོར་གཞས་ཡོད་རེད། ཁོ་ཚོ་ཕར་སྤོ་བོ་ཕར་སྐྱེས་སྐར་འགྲོ་དུས་སྐབས་སུ་སྐྱེས་སྐར་འགྲོ་མཁན་བུ་མོ་ཕ་གིར་བོད་གཞས་ལ་དགའ་བོ་ཆགས་ཡ་ཞུ་བ། དཔེ་ཁོ་ར་བོད་གཞས་འཁྲབ། ད་དེང་སང་ད་ལྟ་དེ་བོད་གཞས་འཁྲབ་མཁན་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། བུ་མོ་ཆུང་ཆུང་ད་ལྟ་ང་རང་ཚོ་བརྙན་འཕྲིན་ནང་གཟིགས་ཡ་འདུག་བ། བྱས་ཙང་དེ་ལྷག་དཀར་དེ་གི་དངོས་གནས་དྲང་གནས་ཀྱི་དེ་རེད་ཤག་ཕན་ཐོགས་ཧ་སང་ཡ་ཅིག་རེད་ཤག་བྱས་ཙང་དེ་ལས་འགུལ་དེ་དངོས་གནས་དྲང་གནས་ཀྱི་ག་ས་ག་ལ་སྤེལ་ཐུབ་ན་ཡག་པོ་འདུག་བསམ་སོང་ཞིག་འདུག་ལགས་སོ། བློ་བཟང་བདེ་ལགས། ད་ངའི་དྲི་བ་མཐའ་མ་དེ་འདི་ཆགས་ཀྱི་འདུག་ཁྱེད་རང་གིས་གོང་དེ་འདྲ་ཞིག་གསུངས་སོང་། ད་ཁྱེད་རང་དཔེར་ན་ཅིག་བོད་པའི་གཞས་དེ་ཚོ་ལ་ད་ཅིག་དོ་དབྱིངས་སླེབས་གཙོ་བོ་དེ་ཁྱེད་རང་གི་ད་ཕ་མའི་སྐུ་དྲིན་ཆགས་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་པ་ད་ལྟའི་སྤྱི་ཚོགས་ནང་ལོགས་ལ་དཔེར་ན་འཚར་བཞིན་པའི་ད་མི་རབས་གསར་པ་ཚོ་ལ་རེད་བ། བོད་པའི་མི་རབས་གསར་པ་ཚོ་ལ་ད་ཅིག་དཔེར་ན་སྤྱི་ཚོགས་ཀྱི་དཔེར་ན་ཁོར་ཡུག་དེ་ཟང་ཟིང་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེའི་ཁྲོད་ལ་ད་ཕ་མས་ཀྱི་འགན་འཁྱེར་བྱས་ཡང་ད་ལྟའི་འཚར་བཞིན་པའི་མི་རབས་དེ་ཚོ་ལ་ཡང་བོད་གཞས་ལ་དབྱིངས་དང་དོ་སྣང་སླེབས་ཀྱི་ཁོར་ཡུག་རུ་ག་འདྲ་བསྐྲུན་དགོས་པར་བསམ་གྱི་འདུག་ད་ལྟ་དེ་ད་ང་རང་ཚོས་ཁྱེད་རང་ད་གིན་ངས་གོང་དུ་ཞུས་པ་ནང་བཞིན་ག་རེ་ཟེར། ད་ང་ཚོས་ངའི་ནང་མི་གཞས་ལ་དགའ་བ་ལ་བརྟེན་དེ་འདྲའི་ཁོར་ཡུག་ཞིག་ན་ང་སྐྱེས་ཙང་ད་ང་རང་གཞས་ལ་དགའ་བོ་ཆགས། བྱས་ཙང་ད་ངས་ག་རེ་ཞུ་བ་ཡིན་ན། ཐོག་མ་དེ་ལ་ཡ་སོ་སོ་གི་ཕ་མའི་ངོས་ནས་ཡ་སོ་སོའི་སྤུ་གུ་དེ་ལ་ཡ་དངོས་གནས་དྲང་གནས་ཀྱི་བོད་པའི་རིག་གཞུང་ཚད་དུ་ལྡན་པ་ཞིག་ད་ཞིག་གཞས་ཀྱི་དེ་ཚོ་ཉན་ཡ་ལ་ཡ་དགའ་བོ་བྱེད་དགོས་པ་ཡིན་ན། གཙོ་བོ་ཕ་མ་ཁོ་རང་གཞས་ལ་དབྱིངས་ཤིག་དགོས་འདུག་ཐོག་མ་དེ་ལ་ཕ་མ་གཞས་ལ་དབྱིངས་ཡོད་པ་ཞིག་བྱས། གཉིས་པ་དེ་ཕ་མའི་ངོས་ནས་ད་ང་རང་ཚོ་ག་རེ་ཡོད་པ་ཡིན་ན་ཅིག་བཙན་དབང་དང་ག་རེ་ཟེར་ཅིག་འདི་བྱེད་དགོས་རེད་ད་ཟེར་དུས་ག་ཚོད་བོད་གཞས་ཉན་དགོས་རེད་ད་ཟེར་ནས་ད་ཨ་ནི་ཕལ་ཆེར་ཉན་དུ་ཁག་པོ་མ་རེད་དྲན་འདུག་ར། ཉན་དགོས་རེད་ད་ཟེར་དུས། ནམ་རྒྱུན་དུ་ནི་ཕ་མས་ཀྱི་དེ་ནང་ལོགས་ཡ་ཨ་ནི་ག་རེ་ཟེར་བ་རེད། ནང་ལ་ཡ་སོ་སོ་བྱེད་སྒོ་རྣམ་གཞག་ཡོད་རེད་བ། དེ་ཨ་ནི་ག་རེ་ཟེར་བ་རེད། དེ་ལ་ཡ་བོད་གཞས་བཏང་ཡ་དང་། ཨ་ནི་བོད་གཞས་ལ་ཡ་ཨ་ནི་ཕ་མས་ཀྱི་སྒྲུང་དེ་འདྲ་བོད་པའི་གི་སྒྲུང་སྙན་པོ་དེ་འདྲ་ཡོད་རེད། དེ་འདྲས་བཤད་ཡ། ཨ་ནི་ཌོ་ཀུ་མེན་ཊི་རི་ཡོད་རེད། བོད་པ་ཁ་ཅིག་གི་གློག་བརྙན་ཐུང་ཐུང་དེ་འདྲ་སྟོན་ཡ། ཨ་ནི་བོད་པའི་སྐོར་ལ་འགྲེལ་བཤད་དེ་རྒྱག་ཡ། དཔེར་ན་ལྷག་དཀར་ཡིན་ན་ལྷག་དཀར་དེ་ག་འདྲ་ཡིན་པའི་རྒྱུ་མཚན། སྲུང་བརྩི་ཞུ་དགོས་རྒྱུ་མཚན་དེ་ཚོ་ཏོག་ཙམ་གསུངས་པ་ཡིན་ན། དེ་སྤུ་གུའི་སེམས་པར་འཇགས་བསྡད་ཀྱི་འདུག་བ། དེ་འདྲས་ཞིག་ཁོར་ཡུག་ཡ་དེ་ནི་ཡག་པོ་ཆགས་ཡོང་གི་རེད་དྲན་གྱི། བྱས་ཙང་ཁོར་ཡུག་དེ་འདྲས་ཞིག་ཕ་མ་དང་ད་ང་ཚོས་ག་རེ་ཟེར་བཙན་དབང་འདྲ་བོ་ག་རེ་ཟེར་ང་ཚོས་ཀྱི་ཡིན་གཅིག་མིན་གཅིག་དེ་བྱེད་དགོས་རེད་ད་གསུངས་ན་ཕལ་ཆེར་ཁག་པོ་རེད། ཡིན་ནའི་ཕ་མས་ཀྱི་ནི་དཔེར་ན་ལོ་གསར་ད་ལྟ་ང་ཚོས་ཀྱི་ད་ལྟ་ངོ་དེབ་ནང་ལ་ཡ་བོད་ཆས་གོན་ནས་ཞོགས་མཐོང་ཡ་འདུག་བ། དེ་ཚོ་ཡག་པོ་འདུག་བ། ད་བོད་ཆས་གོན་ཡོང་ན་ཁོ་དེ་ལུགས་སྲོལ་དེ་ཨ་ལས་ཁོ་རང་ཚོ་གསུང་གི་རེད་བ། རྗེས་ལ་ང་སྔས་མ་ང་ཚོས་ཨེ་འདྲ་བྱེད་ཀྱི་རེད། ལོ་གསར་པ་ལོ་གསར་ལ་ཡ་ནི་ཁ་ཟས་སྡེར་ཁ་དེ་འདྲས་སྒྲིག་གི་རེད་ཟེར་ཡ་དེ་འདྲ་ཡོད། ད་དེ་ཚོ་དེ་རེད་ཤག་ང་ཚོས་ཡང་བྱས་ཙང་དཔེ་སོ་སོ་ཕ་མ་ངོས་ནས་དང་པོ་དབྱིངས་ཤིག་དགོས་འདུག་གཙོ་བོ་དེ། ཨ་ནི་དབྱིངས་ཤིག་བྱས་པ་ནི་ཁོར་ཡུག་རང་བཞིན་གྱིས་བསྐྲུན་ཐུབ་རེད་དྲན་གྱི་འདུག་ལགས་སོ། ལགས་སོ། བློ་བཟང་བདེ་ལེགས་ལགས། ཨ་ནི་ཐེངས་འདི་ནས་དེ་རིང་ང་ཚོའི་ལྷག་དཀར་བསུ་ཞེས་པའི་ལེ་ཚན་འདི་འདིར་མཇུག་བསྡུ་གི་ཡིན། ཨ་ནི་བློ་བཟང་བདེ་ལེགས་ལགས་ལ་ལོ་གསར་པའི་ནང་ལོགས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལེ་ཚན་འདི་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཡེ་ཤེས་ཟླ་བ་ལགས། ཁྱེད་རང་གིས་ཨ་ནི་བཅར་འདྲི་གོ་སྐབས་གནང་བ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དེ་མ་ཟད་པའི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་ཨ་ནི་ལོ་གསར་པའི་ནང་ལ་ཡ་ཨ་ནི་ལུས་ལ་ན་ཚ་མེད་ཞིང་ཚེ་ལ་བར་ཆད་མེད་ཞིང་ད་ཨ་ནི་མགྱོགས་ནས་མྱུར་དུ་ཨ་ནི་ག་རེ་ཟེར་དེ་ག་རེ་ཟེར་ང་ཚོ་དེ་ཏོག་དབྱིབས་ནད་དུག་དེ་ཞི་བྱས་ནས་ཚང་མ་དགའ་དགའ་སྤྲོ་སྤྲོ་གི་ངང་ནས་གནས་རྒྱུ་བྱུང་བའི་ཨ་ནི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་།